བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མ་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2138 བོད་ཟླ་11པའི་ཚེས་པ་23། སྤྱི་ལོ་2012 ཟླ་བ་དང་པོའི་ཚེས་16 གཟའ་ཟླ་བའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་རྣམ་རྒྱལ་ཚེ་དབང་ཡིན། ཚེས་14 གཟའ་སྤེན་པའི་ཉིན་གུང་བོད་ནང་སླར་ཡང་བོད་མདོ་སྨད་རྔ་བ་རྫོང་ནང་དུ་བོད་མི་མི་སྐྱ་ཞིག་གིས་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་གནང་རྒྱུར་རང་ལུས་མེར་སྲེག་བཏང་འདུག། སྐབས་དེར་རྒྱ་མིའི་ཉེན་རྟོག་པ་འཕྲལ་དུ་འབྱོར་ཏེ་རང་ལུས་མེར་སྲེག་གཏོང་བཞིན་པའི་བོད་མི་དེ་ལ་ལྕགས་གཟེར་ཡོད་པའི་ལྕགས་མདུང་གི་མཚོན་ཆས་ཉེས་རྡུང་ཤུགས་ཆེ་བཏང་ཡོད་པ་རེད་འདུག། རང་ལུས་མེར་སྲེག་བཏང་མཁན་གྱི་བོད་མི་དེའི་མིང་དང་ས་གནས་སོགས་ཀྱི་ཞིབ་ཕྲའི་གནས་ཚུལ་ད་ལྟ་གསལ་པོ་ཤེས་རྟོགས་བྱུང་མི་འདུག་ཀྱང་། བོད་མི་དེ་འདས་གྲོངས་སུ་གྱུར་ཟིན་པ་གསུང་གི་འདུག། བཞུགས་སྒར་ཀིརྟི་བྱེས་པའི་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་ཀ་ཉག་ཚེ་རིང་ལགས་ཀྱིས། ཕྱིན་ན་ནི་ཁོ་རང་གྲོངས་བཞག་ཟེར་གྱི་འདུག། སྐབས་གནས་ཚུལ་ཡོང་ཁུངས་གཉིས་ནས་མ་འདྲ་བ་གཉིས་གསུངས་བསྡད་ཀྱི་འདུག། གཅིག་དེ་ཡིན་པ་ཡིན་ན་སྐབས་ད་ག་རང་ལ་གྲོངས་མི་འདུག། ཨ་ནི་ཁོ་རང་ཚོ་མར་འབར་ཁམས་ལ་ཁྲིད་བྱས་བཞག་ཡིན་པ་ན་འབར་ཁམས་ལ་མ་སླེབས་པ་བྱས་ནས་དེའི་བར་ནས་གྲོངས་བཞག་ཟེར་གྱི་འདུག། གཅིག་དེ་ཡིན་པ་ན་ནི་ད་ག་རང་གི་གནས་ཚུལ་ཁོ་རང་ཚོ་གཅར་རྡུང་བཏང་བྱས་ནས་རྦད་དེ་ཁོ་རང་གནས་སྐབས་ད་ག་རང་ནས་མར་སྨན་ཁང་ལ་མ་ཁྲིད་པ་དེ་བར་ད་ག་རང་ནས་གྲོངས་བཞག་ཟེར་གྱི་འདུག། ད་འདི་གང་ལྟར་ཀྱང་རྔ་བའི་ནང་ལོགས་ལ་ཡོད་བསྡད་པའི་མི་མང་དེ་ཚོ་ངོས་འཛིན་ད་ག་རང་གྲོངས་ཡོད་པ་བརྒྱ་ཆ་100་ཐམ་པ་གྲོངས་ཡོད་པ་གི་ངོས་འཛིན་བྱས་བྱས་ནས་ཨ་ནི་ད་ཁ་སང་15རེད། ད་ག་ནང་བཞིན་གྱི་15ཉི་མ་དེ་ཡིན་པ་ན་ད་སྤྱིར་བཏང་གི་དོན་དག་དེ་འདྲས་ཅིག་བྱུང་བའི་སྐབས་དེ་ལ་རྔ་བའི་ནང་ལོགས་ཀྱི་མི་མང་ད་ཚོང་ཁང་བྱེད་མཁན་ཡིན་ན་རེད། ཟ་ཁང་བྱེད་མཁན་ཡིན་ན་རེད། ད་ཅིག་ཁྲོམ་སྟོན་མཁན་ག་རེ་ཡིན་པ་ཡིན་ན་ཚང་མ་གིས་སོ་སོའི་ལས་ཀ་དེ་སྒོ་བརྒྱབ་བྱས་ནས་ཨ་ནི་དེ་ལ་གདུང་སེམས་མཉམ་སྐྱེད་དང་ད་ཅིག་སྐྱིད་སྡུག་མཉམ་མྱོང་གི་རྣམ་པ་ཤུགས་ཆེན་པོ་ཅིག་བསྟན་ཡ་གི་ད་ཅིག་མ་ཧ་ལམ་ལུགས་སྲོལ་འདྲ་མ་སོང་ན་ཆགས་བསྡད་ཡོད་དུས། དེ་འདྲའི་དུས་ཙམ་པ་ལ་ཁ་སང་ཡང་དུས་སུ་ཁོ་རང་གྲོངས་ཡོད་པ་ད་ག་རང་གི་ངོས་འཛིན་ཅིག་བྱས་ནས་དུས་སུ་ད་ཚོང་ཁང་ལ་སོགས་པ་སྒོ་བརྒྱབ་བྱས་ནས་དུས་སུ་མྱ་ངན་བྱེད་བསྡད་པའི་རྣམ་པ་དེ་ཧ་ཅང་གསལ་བོ་ཅིག་མཐོང་བསྡད་ཀྱི་འདུག། ཡང་གནས་ཚུལ་ཐོན་གསལ་ལ་རང་ལུས་མེར་སྲེག་གི་དོན་རྐྱེན་བྱུང་བའི་རྗེས་ནས་རྒྱ་ནག་གཞུང་གི་ཉེན་རྟོག་པས་ཕུང་པོ་འཁྱེར་ཕྱིན་པར་བརྟེན། ས་གནས་ཡུལ་མི་700ཙམ་ཞིག་གིས་ཉེན་རྟོག་ལས་ཁུངས་མཐའ་བསྐོར་ཏེ་ཕུང་པོ་ཚུར་རྩིས་སྤྲོད་དགོས་པ་བཤད་ཀྱང་། ཉེན་རྟོག་པས་ཉན་འཇོག་མ་བྱས་ཙང་ས་གནས་ཡུལ་མི་དང་ཉེན་རྟོག་པའི་དབར་འཁྲུག་རྩོད་ཡང་ཤོར་འདུག། དེས་རྐྱེན་པས་ཡུལ་མི་རྒན་མོ་ཞིག་ལ་ཉེན་རྟོག་པས་མེ་མདའ་བརྒྱབ་སྟེ་བསད་ཡོད་པའི་གནས་ཚུལ་ཐོན་འདུག། རྒྱ་ནག་གཞུང་གིས་བོད་མིའི་ཐོག་དྲག་རྩུབ་ཤུགས་ཆེན་པོ་བེད་སྤྱོད་བྱས་པར་དབུས་བོད་མིའི་སྒྲིག་འཛུགས་ནས་སྐྱོན་བརྗོད་ཤུགས་ཆེ་དང་བཅས། རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱ་ནག་གཞུང་གིས་སླར་ཡང་བོད་མིའི་ཐོག་དྲག་རྩུབ་བེད་སྤྱོད་མ་བྱ་རྒྱུ་བར་འདུམ་གནང་རོགས་ཞུས་འདུག། དེ་བཞིན་དུ་རང་ལུས་མེར་སྲེག་གཏོང་དགོས་ཐུག་པའི་འུ་ཐུག་གི་གནས་ཚུལ་དེའི་འགན་འཁྲི་ཡོངས་རྫོགས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནས་འཁྱེར་དགོས་པ་སོགས་ཀྱི་གསར་འགོད་གསལ་བསྒྲགས་སྤེལ་འདུག། ཡང་ཀ་ཉག་ཚེ་རིང་ལགས་ཀྱིས་སྔ་ལོའི་ཟླ་བ་10པའི་ཚེས་3ཉིན་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་གནང་མཁན་སྐལ་བཟང་དབང་ཕྱུག་ལགས་ཀྱི་སྐུ་གཟུགས་གནས་སྟངས་སྐོར་གསུངས་དོན། ད་སྤྱི་ཟླ་9པའི་ནང་ལ་རང་ལུས་མེར་སྲེག་བཏང་མཁན་སྐལ་བཟང་དང་ཐུབ་བསམ་དཀོན་མཆོག་ཁོ་རང་གཉིས་ཀྱི་སྐོར་ལ་གནས་ཚུལ་དེ་དམིགས་བསལ་གསལ་བོ་ཅིག་མཁྱེན་གྱི་ཡོད་ན། ད་ལྟའི་བློ་བཟང་སྐལ་བཟང་ཡིན་དང་ཡང་ན་བློ་བཟང་དཀོན་མཆོག་ཡིན་དེ་གསལ་བོ་ཅིག་ཤེས་མ་སོང་། ཡིན་ན་ཡང་གང་ལྟར་ཁོ་རང་གཉིས་གཅིག་རེད་ཟེར་ནས་ད་གནས་ཚུལ་ཡོང་ཁུངས་དེ་ཚོ་གསུངས་བསྡད་ཀྱི་འདུག། ཁོ་རང་གཉིས་གཅིག་གིས་རྐང་པ་དེ་རྦད་དེ་རྩ་བ་ནས་བཅད་བྱས་ནས་ད་ལྟའི་ཆ་ལ་ཡིན་པ་ན་རྐང་པ་ཡ་གཅིག་མེད་འཇོག་བྱས་ནས་དུས་སུ་མི་ཕྱེད་ཀ་འདྲ་བོ་བྱས་ནས་ཡོད་རེད་ཟེར་ནས་ད་དུས་སུ་གནས་སྟངས་དེ་གཅིག་གསུངས་བསྡད་ཀྱི་འདུག། ད་དེ་ནས་ལྷག་པའི་ཁོ་རང་གཉིས་ཀྱི་གནས་སྟངས་འདྲ་བོ་ཅིག་ནི་ད་གསལ་བོ་ཅིག་ཤེས་ཀྱི་མི་འདུག། དེ་གཅིག་རེད། གཉིས་ནི་ད་ལྟ་སྐལ་བཟང་དབང་ཕྱུག་ཡིན་པ་ན་ད་སྤྱི་ཟླ་10པའི་ཏ་རིག་3ལ་རེད། ཁོ་རང་གིས་རང་ལུས་མེར་སྲེག་བཏང་བྱས་ནས་སྐབས་དེ་དུས་ད་རྒྱུ་རྐྱེན་མང་པོ་ཅིག་གི་དབང་གིས་རང་ལུས་མེར་སྲེག་བཏང་ནས་ད་ཞེ་པོ་ཅིག་ཚིག་ནས་ད་ཅིག་མེ་སྐྱོན་ཚབས་ཆེན་པོ་ཕོག་ཡ་ད་གནས་སྟངས་ཅིག་ཛ་དྲག་པོ་ཞེ་པོ་ད་ཤི་འགྲོ་ཡ་གི་གནས་སྟངས་དེ་འདྲས་ཅིག་ཆགས་ཡོད་མ་རེད། ཡིན་ན་ཡང་སྐབས་ད་ག་རང་ལ་ད་ད་ལྟ་ཁ་སང་དུས་སུ་བེད་སྤྱོད་བཏང་བསྡད་ཡ་གི་ལྕགས་སྣུམ་གི་སྒང་ལ་འཛེར་མ་ཡོད་རྒྱུ་འདི་གིས་ཁོ་རང་གཅར་རྡུང་བཏང་བྱས་ནས་ནི་ཁོ་རང་མེ་སྐྱོན་ཚབས་ཆེན་པོ་ཕོག་བྱས་ནས་ད་ང་ཚོས་ཞུ་ན་འདི་ལབ་གི་རེད། སྒ་ནག་ལབ་གི་རེད། ད་འདི་ནས་ཡ་དཀར་པོ་ཅིག་ཡོད་རྒྱུ་དེ་རྦད་དེ་བཅད་བྱས་ནས་ད་མི་ཕྱེད་ཀ་བཟོས་བཞག། ད་ལྟ་མི་གཅིག་སྤྱིར་བཏང་མི་ཡོང་དང་མ་ཡོང་ཟེར་མཁན་དེ་ད་ལྟ་ལབ་ཐུབ་ཀྱི་མི་འདུག། དེ་གལ་སྲིད་མི་ཡོང་བ་ཡིན་ན་ཡང་མི་ཕྱེད་ཀ་མ་གཏོགས་ད་ལྟ་གཟུགས་པོ་ཕྱེད་ཀ་དེ་བེད་སྤྱོད་མེད་རྒྱུ་ཆགས་ཡོད་རེད་ཟེར་ནས་དུས་སུ་གནས་སྟངས་གཅིག་འབྱོར་བསྡད་ཀྱི་འདུག། རྔ་པ་ཀིརྟི་ཁུལ་ལ་ད་ལྟའི་ཆར་ད་སྤྱིར་བཏང་རྒྱ་གཞུང་གི་དམག་མི་ནས་དམག་མི་རིགས་དམིགས་བསལ་ཉེན་རྟོག་པ་དྲག་ཆས་ཉེན་རྟོག་པ་སོགས་ལོགས་ཀ་ལོགས་ཀ་ཞིག་ད་ལྟའི་ཆར་ལ་ཨ་ནི་དམག་མི་ག་འདྲ་བཏང་རེད། ད་ང་ཚོ་ད་ལྟ་བར་དུ་ཤེས་རྟོགས་བྱུང་བ་དེ་འདི་རེད། ད་བཅིངས་འགྲོལ་དམག་མི་ཟེར་ན་རེད། རྒྱལ་ཁབ་ཀྱི་གནས་ཅིག་བརྟན་སྲུང་བྱེད་མཁན་གྱི་དམག་མི་དེ་གཙོ་བོ་དེ་རེད། བཅིངས་འགྲོལ་དམག་མི་ཟེར་དེ་ཉིད་དེ་གཙོ་བོ་དེ་རེད། ད་2008ནས་ད་ལྟ་བར་དུ་ད་བེད་སྤྱོད་བཏང་དེ་གཙོ་བོ་དེ་རེད། སྤྱིར་བཏང་2008ཀྱི་སྔོན་ལ་ཡིན་པ་ན་རྔ་བའི་ནང་ལོགས་ལ་བཅིངས་འགྲོལ་དམག་མི་བསྡད་ས་གི་དམག་སྒར་གཅིག་མ་གཏོགས་ཡོད་མ་རེད། དེའི་ནང་ལོགས་ལ་ཡང་དམག་མི་1000ཟིན་མ་ཟིན་ཅིག་དམག་མི་1000ལྷག་ད་1000ཡས་མས་ཅིག་མ་གཏོགས་ཡོད་མ་རེད། དེ་འདྲའི་1000ཡས་ཕལ་ཆེར་ཡོད་ཀྱི་མ་རེད། དེ་འདྲའི་ཅིག་མ་གཏོགས་ཡོད་མ་རེད། ཡིན་པ་ན་2008ནས་ཕྱིན་ད་ལྟ་བར་དུ་བཅིངས་འགྲོལ་དམག་མི་བསྡད་ས་རང་གི་དམག་སྒར་དེ། ད་དམག་སྒར་ང་ཚོས་ཤེས་པ་ཅིག་ལ་དམག་སྒར་ཕྱིས་སུ་དུས་སུ་ད་ཅིག་ཕལ་ཆེར་དམག་སྒར་དེ་ཚོ་ཡང་ཆུང་ཆུང་མ་ཡིན་པ་དམག་སྒར་རེ་རེའི་ནང་ལོགས་ལ་དམག་མི་སྟོང་ཕྲག་ཁ་ཤས་བསྡད་ཐུབ་ས་དེ་འདྲའི་དམག་སྒར་ཆེན་པོ་དུས་སུ་བཅིངས་འགྲོལ་དམག་མི་བསྡད་ས་དེ་འདྲའི་ཅིག་རེད། ད་གཉིས་པ་དེ་ལ་སྤྱིར་བཏང་གི་རྔ་བ་དེ་ས་གནས་ཆུང་ཆུང་ཅིག་རེད། རྔ་བ་རྫོང་ཟེར་དུས་ཙམ་པ་ལ། ད་སྤྱིར་བཏང་གི་རིམ་པ་འདྲ་མ་སོང་ན་ཕྱིན་འོང་དུས་ཙམ་པ་རིམ་པ་ཆུང་ཆུང་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ལ་དམིགས་བསལ་ཉེན་རྟོག་པ་ཟེར་རྒྱ་མི་སྐད་ལ་特警ཟེར་མཁན་དེ་སྤྱིར་བཏང་གི་བྱས་ན་ཁོ་རང་ཚོ་特警གི་ལས་ཀ་དང་དེ་ལས་ཁུངས་དང་དམིགས་བསལ་གྱི་特警གི་ཅིག་ལྟེ་གནས་འདྲ་བོ་དེ་རྔ་བ་ལ་ཡིན་ན་ཡོད་མ་རེད། ད་ས་གནས་ཀྱི་རིམ་པ་བྱས་ནས་ཡོང་ཙམ་པ་ལ་དེ་ཡོད་མ་རེད། ཡིན་པ་ཡིན་ན་ཡང་ས་གནས་གཞན་པ་ལ་ཡོད་བསྡད་པ་ད་དཔེར་ན་རྔ་བ་ཁུལ་ལ་ཡོད་བསྡད་པ་དང་ཡང་ན་རྔ་བ་ད་ལྟ་སི་ཁྲོན་སུན་ལ་ཡོད་བསྡད་པ་དེ་ཚོ་ནས་མར་བཏང་བྱས་ནས་ད་ལྟའི་ཆ་ལ་ཅིག་དྲག་སྤྱོད་ཀྱི་ལས་ཀ་ཤུགས་ཆེ་ཤོས་དང་ཨ་ནི་ཅིག་མི་མང་ཡིན་པ་ན་རེད་ག་རེ་ཡིན་པ་ན་གདོང་ལ་ལངས་བྱས་ནས་དཀའ་ངལ་ཆེན་པོ་བཟོ་མཁན་དེ་གཉིས་པ་འདྲ་བོ་དེ་ཨ་ནི་特警ཟེར་ནས་ད་དམིགས་བསལ་ཉེན་རྟོག་པ་དེ་རེད། དམིགས་བསལ་ཉེན་རྟོག་པ་དེ་ལ་ད་ང་ཚོ་མདོ་བ་ནས་ཡིན་པ་ན། མགོ་ལ་རས་ནག་པོ་བཀལ་བསྡད་མཁན་གྱི་རྒྱ་གར་ལ་ཡིན་པ་ན་རས་ནག་པོ་བཀལ་ནས་ད་ཅིག་མེ་མདའ་ཅིག་བཟུང་ནས་ད་ག་དུས་ཡིན་ན་མེ་མདའ་རྒྱབ་ཆོག་ཆོག་ཡོད་རེད་ཟེར་བསྡད་མཁན་དེའི་རིགས་དེ་རེད། ཨ་ནི་གཞན་པ་ཅིག་ལ་ད་ལྟ་ད་རྒྱུན་ལྡན་གྱི་ད་སྤྱི་བདེ་མི་སྣ་ཟེར་ན་ཉེན་རྟོག་པ་དེ་ཚོ་དང་ད་ག་ནང་བཞིན་གྱི་དེའི་སྒང་ལ་ད་གསང་བའི་ལས་ཁུངས་ཀྱི་མི་སྣ་མང་པོ་ཅིག་ད་ག་རང་གི་ད་ཅིག་གནས་སྟངས་མང་པོ་ཅིག་གི་ཐོག་ནས་ད་ཁོ་རང་ཚོ་ཅིག་སྤྱིར་བཏང་གི་མི་དཀྱུས་མ་གི་ཆས་དེ་འདྲ་གྱོན་བྱས་ནས་ད་མང་པོ་ཞེ་པོ་ཅིག་འཁྲབ་བསྡད་པ་གནས་སྟངས་དུས་སུ་ཡོད་པ་རེད། ད་དེ་འདྲའི་བྱེད་དུས་ཙམ་པ་ལ་རིགས་མ་སོང་ན་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་གང་ལྟར་ངས་ཤེས་པ་ཅིག་ལ་གཙོ་བོ་རིགས་དེ་གསུམ་རེད། ད་དེ་མིན་པ་དེ་འདྲའི་ཡང་སྤྱིར་བཏང་གི་ད་ཅིག་རྒྱ་མི་ད་ལྟ་ཁ་ལོ་གཞུང་གི་ལས་བྱེད་པ་རང་མིན་པ་བྱས་ནས་ད་གནས་སྐབས་རང་ལ་ད་ཅིག་ཉེན་རྟོག་པ་གི་ལས་ཀ་བྱེད་མཁན་འདྲ་བོ་ལ་བསྐོས་བྱས་ནས་ད་ཅིག་གླ་ཆ་ཉི་མ་ཉི་མ་གི་གླ་ཆ་སྤྲད་ཡ་འདྲ་བོ་ཡང་ན་ཟླ་བ་ཟླ་བ་གི་གླ་ཆ་སྤྲད་ཡ་འདྲ་བོ་དུས་བྱས་ནས་ག་ཚོད་བར་དུ་དགོས་ཀྱི་ཡོད་ན་དེ་བར་དུ་ལས་ཀ་བྱེད། དེ་ནས་མ་དགོས་དུས་ཙམ་པ་ལ་ད་ག་རང་མི་མང་ནང་ཕར་མི་མང་རང་བྱས་ནས་ཕར་ལོག་ཡ་དེ་འདྲའི་གི་རིགས་མང་པོ་ཅིག་ཡང་ས་གནས་ག་ས་ག་བ་ན་ལས་མེད་ཀྱི་ཕོ་གསར་དེ་འདྲའི་མང་པོ་ཅིག་དུས་སུ་ཡོང་དུས་ཙམ་པ་ལ་ཁོ་རང་ཚོ་ལ་དམིགས་བསལ་གྱི་སྒྲིག་ལམ་དང་ཁོ་རང་ཚོ་ལས་བྱེད་ཀྱི་སྒྲིག་ཁྲིམས་མང་པོ་ཅིག་ལ་འགལ་དགོས་ཡ་ཅིག་བརྩི་སྲུང་བྱེད་དགོས་ཡ་དེ་འདྲའི་མེད་དུས་ཙམ་པ་ལ་དེ་འདྲའི་གི་རིགས་དེ་མི་མང་ཡིན་ན་རེད་གྲྭ་པ་ཡིན་ན་ཚང་མ་ལ་གཅར་རྡུང་བཏང་ཡ་དང་ཉེས་རྡུང་བཏང་ཡ་དེ་ཤུགས་ཆེ་བ་ཅིག་ཡོང་བསྡད་ཀྱི་འདུག་ཟེར་ནས་ད་སྔོན་མ་ཡིན་པ་ན་ད་མང་པོ་ཅིག་འབྱོར་བསྡད་ཀྱི་འདུག་ད་དེའི་རིགས་ནང་ལོགས་ལ་ནི་ཕྱོགས་གཅིག་ནས་བོད་པ་གི་རིགས་ཁ་ཤས་ཁ་ཤས་ཅིག་ཡོང་གི་ཡོད་ས་རེད་དེ་མང་ཆེ་བ་དེ་ད་རྒྱ་རིགས་ད་ཅིག་ལས་ཀ་མེད་འཇོག་གི་མི་དེ་འདྲའི་མང་པོ་ཅིག་འདུག་ཟེར་ནས་གསུངས་བསྡད་ཀྱི་འདུག་གང་ལྟར་ད་པར་དང་བརྙན་པར་དེ་འདྲའི་མང་པོ་ཅིག་གི་ནང་ལ་མཐོང་འོང་དུས་ཙམ་པ་ལ་དམག་མི་གི་རིགས་འདྲ་མ་སོང་ན་ཁོ་རང་ཚོའི་དུག་ལོག་སྒང་ནས་སྐྱེ་འོང་དུས་ཙམ་པ་མང་པོ་ཞེ་པོ་ཅིག་འདུག་ད་དེ་ཚོ་ཚང་མ་ཕྱོགས་མང་པོ་ཅིག་ལ་བཀར་འགྲོ་གི་ཡོད་ས་རེད་ལགས། ལྷན་རྒྱས་ནས་གཟིགས་བཞིན་པ་འདི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གུས་ནས་བདུན་ཕྲག་འདིའི་ནང་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། སྤྱི་ཟླ་བོད་ཟླ་11པ་འདི་ཁྱུང་ནག་དང་ཕུག་པའི་རིང་ལུགས་འཛིན་པའི་འབྱུང་རྩིས་ལུགས་ཀྱི་ལོ་འགོ་འཁྲུག་མེད་ཡིན། ས་བདག་རྣམས་ཀྱང་རང་རང་གནས་ནས་གནས་གཞན་དུ་སྐྱེད་བྱེད་པའམ་གནས་སྤོས་ཀྱི་ཡོད། ཟླ་བ་འདིའི་ནང་དགུ་ཡང་འདྲེན་གྱི་ཡོད་པས་གྲང་ངར་ཆེ་བ་ཡོད། མི་རྣམས་ཀྱི་ལོ་རྟགས་ཀྱང་ཟླ་བ་འདིའི་ཚེས་1ནམ་ལངས་ཡོལ་ནས་འཕོས་ཀྱི་ཡོད། ལོ་རྟགས་འབྲུག་ལོ་བ་རྣམས་ཀྱི་ཀེག་ཡང་དེ་ནས་ཤར་བས་ཀེག་དང་བར་ཆད་ཟློག་པའི་རྣམ་དཀར་དགེ་བའི་ལས་ལ་བརྩོན་པར་བྱ། གཞན་ཡང་བདུན་ཕྲག་འདིའི་ནང་བུམ་སྟོང་ཤར་གྱི་ཕྱོགས་སུ་འཁེལ་གྱི་ཡོད་སྟབས་ཕྱོགས་དེར་གལ་ཆེན་ལས་དོན་རིགས་འཛེམ་དགོས་པ་གལ་ཆེན་པོ་ཡིན། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་ཕོ་མོའི་བཞུགས་གྲལ་ཞལ་ཤར་གྱི་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་དུ་གཡང་འགུགས་སོགས་ཤར་གྱི་ཕྱོགས་ནས་གཡང་འགུགས་བྱ་མི་རུང་བ་ཡིན། གཞན་ཡང་ཕུང་པོ་ཕྱི་ལ་གཏོང་བའི་སྐབས་ཤར་གྱི་ཕྱོགས་སུ་ཞལ་ཕྱོགས་ཏེ་ཕུང་པོ་འཁྱེར་མི་རུང་བ་ཡིན། མདོར་ན་གལ་ཆེན་ལས་དོན་གང་དང་གང་བསྒྲུབ་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་བསྒྲུབ་དགོས་ཚེ། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་རྣམ་སྲས་སྣང་བརྒྱད་བཏོན་པ་ཡིན་ན་བུམ་སྟོང་གི་ངལ་བ་ཞི་བར་བྱེད་ཀྱི་ཡོད། ཆང་སའི་རྟེན་འབྲེལ་སོགས་ལོ་འདིའི་ཕྱོགས་མཚམས་ལྷོ་སྨད་དང་ནུབ་སྟོད་ཕྱོགས་སུ་འཁེལ་གྱི་ཡོད་པས་འདི་གཉིས་གང་རུང་ལ་བཞུགས་གྲལ་ཞལ་བལྟ་བ་དང་། གཞན་ཡང་བྱ་བ་གང་དང་གང་ཡིན་ན་ཡང་ལྷོ་སྨད་དང་ནུབ་སྟོད་ཕྱོགས་སུ་ཞལ་བལྟས་ནས་བསྒྲུབ་ན་བཟང་བ་ཡོད། གཞན་ཡང་བདུན་ཕྲག་འདིའི་བོད་ཟླ་11པའི་ཚེས་24དང་སྤྱི་ཟླ་དང་པོའི་ཚེས་17ཉིན་བསྲེག་རྫས་འཁེལ་བས་སྦྱིན་སྲེག་སོགས་མེ་ལས་ཀྱི་རིགས་དང་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་ཀྱི་རིགས་ཁྲག་རྒྱག་རྒྱུ་སོགས་མ་གནང་ན་བཟང་བ་ཡོད། གལ་ཏེ་འདིའི་ཉིན་མེ་རྒྱག་རྒྱུ་སོགས་མ་བྱེད་ཀ་མེད་ཐུག་ན་བསྲེག་རྫས་བཟློག་པའི་གཏོར་བཅོས་འདི་གནང་དགོས། མཱ་ར་ག་པའི་སུ་རུ་བཏང་ཞིང་རེས་གཟའ་མིག་དམར་གྱི་ཁམས་མེ་དང་མཐུན་པའི་དར་དམར་པོ་འཕྱར་བས་ཐུབ་པ་བཤད། དེའི་ཉིན་ས་ཁམས་ཆེ་ས་ཞག་18རྒྱུ། གཞན་ཡང་བོད་ཟླ་11པའི་ཚེས་26དང་སྤྱི་ཟླ་དང་པོའི་ཚེས་19ཉིན་ཆུ་ཚགས་ཀྱི་ཉི་མ་འཁེལ་བས་ཕྱོགས་བསྐྱོད་བྱེད་པ་ངན་པས་འཛེམ་པ་དགོས་པ་ཡིན། གལ་ཏེ་དེའི་ཉིན་འགྲུལ་སྐྱོད་མ་བྱེད་ཀ་མེད་ཐུག་གི་ཡོད་ན། ཆུ་ཚགས་ཀྱི་གཏོ་བཅོས་སུ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་ཀྱི་ངལ་བ་ཞི་བར་བྱེད་ཀྱི་ཡོད། གཞན་ཡང་བདུན་ཕྲག་འདིའི་བོད་ཟླ་11པའི་ཚེས་29དང་སྤྱི་ཟླ་དང་པོའི་ཚེས་22ཉིན་མར་ངོའི་གསོ་སྦྱོང་འཁེལ་གྱི་ཡོད་པས་འདུལ་བ་འཛིན་པ་རྣམས་ལ་དགེ་བ་གསོ་བ་དང་སྡིག་པ་སྦྱོང་བའི་ཉིན་མོ་ཡང་ཡིན། ཅེས་དགོངས་འཇགས་ཡོང་བ་ཞུ། ཆབས་ཅིག་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ་གནང་། བོད་ཟླ་11པའི་ཚེས་24དང་སྤྱི་ཟླ་དང་པོའི་ཚེས་17རེས་གཟའ་མིག་དམར་དང་རིམ་གྲོ་ཟླ་སྐར་ནག་པ། འབྱུང་འཕྲོད་མེ་རླུང་འདིའི་ཉིན་འཕྲོད་སྦྱོར་བཟང་བའི་རི་མགོར་དར་ལྕོག་བཙུགས་པ་དང་ཆང་སའི་རྟེན་འབྲེལ་བྱེད་པ། ལས་གཞི་གསར་པ་འགོ་བརྩམས་པ། ཁྱིམ་ཚང་གསར་པ་བཟུང་བ་དང་ཁང་པ་སྤོ་བ་སོགས་ལ་བཟང་བ་ཡིན། ཁྱད་པར་དུ་ལོ་རྟགས་རྟ་དང་འབྲུག་ཕག་བྱི་བ་ལོ་བཅས་ལ་བཟང་བ་ཡོད། ཡིན་ན་ཡང་བསྲེག་རྫས་འགེལ་བའི་ནད་པར་མེ་རྒྱག་རྒྱུ་དང་ཁྲག་རྒྱག་རྒྱུ་གཤག་བཅོས་རིགས་བྱེད་མི་རུང་བས་འཛེམ་གནང་དགོས། གཞན་ཡང་འདིའི་ཉིན་དམག་གི་རྣམས་ཀྱིས་དམག་དྲངས་པ་དང་ཁ་མཆུ་རྩོད་པ་བརྒྱབ་པ། དེ་བཞིན་དུ་ཁྲིམས་ལ་ཞུ་གཏུག་བྱེད་པའི་ལས་ལ་ངན་པ་ཡིན་པས་འཛེམ་པ་གནང་དགོས། འདིའི་ཉིན་ནི་ས་ཁམས་ཕྱི་ཚ་ཞག་18རྒྱུ། ཐུགས་རྗེ་ཆེ་གནང་། བོད་ཟླ་11པའི་ཚེས་25དང་སྤྱི་ཟླ་དང་པོའི་ཚེས་18རེས་གཟའ་ལྷག་པ་དང་རིམ་གྲོ་ཟླ་སྐར་ས་རི་འབྱུང་འཕྲོད་ཆུ་རླུང་ཚེས་ཆ་ཞན་པའི་བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་བྱེད་རྒྱུ་དང་ཁང་པ་གསར་པ་སྤོ་བ། ནོར་ཚུར་ལེན་པ། ཚེ་གཡང་འགུགས་པ་སོགས་ལ་ངན་པ་མ་ཟད། དེའི་ཉིན་བི་དྲི་ཀྱང་རྒྱུ་བས་སྦྱིན་སྲེག་བྱེད་རྒྱུ་དང་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་བྱེད་རྒྱུ་སོགས་འཛེམ་པ་གནང་ན་བཟང་བ་ཡོད། གཞན་ཡང་གལ་ཆེན་ལས་དོན་རིགས་འགོ་འཛུགས་མ་གནང་ཞིང་འཛེམ་པ་གནང་ན་བཟང་བ་ཡོད། དེའི་ཉིན་གཉེན་གྱི་རྣམས་ཀྱིས་གཉེན་སྒྲིག་བྱེད་པ་དང་གཉེན་ཚན་ལ་སྟོན་མོ་གནང་མི་རུང་བ་ཡིན་པས་འཛེམ་པ་གནང་དགོས། དེའི་ཉིན་ནི་དགུང་ཞག་27རྫོགས་པ་ཡིན། ཐུགས་རྗེ་ཆེ། བོད་ཟླ་11པའི་ཚེས་26དང་སྤྱི་ཟླ་དང་པོའི་ཚེས་19རེས་གཟའ་ཕུར་བུ་རིམ་གྲོ་ཟླ་སྐར་ས་རི་འབྱུང་འཕྲོད་མེ་རླུང་སྔ་དྲོ་འཕྲོད་བཟང་བའི་རི་མགོར་རླུང་རྟའི་དར་ལྕོག་འཛུགས་པ་དང་རབ་ཏུ་བྱུང་བ་རབ་གནས་བྱེད་པ། སྦྱིན་སྲེག་བྱེད་པ། བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་བྱེད་པ། མེ་རྒྱག་རྒྱུ་དང་གཤག་བཅོས་བྱེད་རྒྱུ། སྨན་བཅོས་བྱེད་རྒྱུ། ལྷག་པར་སློབ་པ་སློབ་གཉེར་འགོ་འཛུགས་བྱེད་པར་བཟང་བ་ཡོད། ཡིན་ན་ཡང་ལོ་རྟགས་གླང་དང་འབྲུག་ཁྱི་ལུག་བཅས་ཀྱི་གཤེད་གཟའ་འཁེལ་བས་འཛེམ་པ་གནང་དགོས། ཡང་དེའི་ཉིན་རྒྱབ་ཆུ་ཚོད་2དང་སྐར་མ་36ནས་ཟླ་སྐར་ས་ག་འབྱུང་འཕྲོད་མེ་ཆུ་འཁེལ་བས་འཕྲོད་སྦྱོར་ཞན་པས་གོང་གི་ལས་དོན་རྣམས་འཛེམ་པ་གནང་དགོས། ལྷག་པར་དུ་མཁར་གྱི་རྣམས་ཀྱིས་ཁང་པ་གསར་རྒྱག་རིགས་དང་ཁང་པ་སྤོ། ཁྱིམ་ཚང་གསར་པ་བཟུང་བ་ལ་ངན་པ་ཡིན་པས་ངེས་པར་དུ་འཛེམ་པ་གནང་དགོས། ཡང་དེའི་ཉིན་ཆུ་བསགས་ཀྱི་ཉི་མས་ཕྱོགས་བསྐྱོད་བྱེད་པར་ངན་པས་འཛེམ་པ་དགོས་པ་ཡིན། གལ་ཏེ་དེའི་ཉིན་འགྲུལ་བསྐྱོད་མ་བྱེད་ཀ་མེད་ཐུག་གི་ཡོད་ན། ཆུ་བསགས་ཀྱི་གཏོ་བཅོས་སུ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་བསགས་ཀྱི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཐུགས་རྗེ་ཆེ་གནང་།